བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངེད་ཀྱིས་ཨ་ད་འདི་ཨན་ཌྲོ་ཡིཌ་གི་ཊི་ཝི་ཨ་ད་4་པོ་རོ་ལབ་ཡས་སྐོར་ལ་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་འདི་དེ་ཨ་ད་ཨན་བོག་སིང་འདི་དཔེ་ཁོ་རང་དམིགས་བསལ་ཞེ་པོ་ཅིག་ཊི་ཝི་འདི་ཨ་ནི་དཔེ་ཁོ་རང་ཞའོ་མི་གི་ཨ་ནི་དམིགས་བསལ་ཅིག་རེད། བརྙན་འཕྲིན་འདི་ཨ་ནི་ཨན་བོག་སིང་བྱེད་ཡ་དམིགས་བསལ་ཨ་ད་ང་ཚོ་རྒྱ་གར་གྱི་ཨ་ནི་ཊེག་ནི་ཤན་ཁོ་རང་ཕེབས་ཡོད་རེད། ཨེམ་ཨའི་ཁོ་རང་གིས་མ་ཕྱེ་བ་ཡིན་ན་ཨ་ནི་ཁ་ཅིག་འདི་ཝ་རན་ཊི་ཨ་ནི་མེད་པ་ཆགས་ཀྱི་རེད། ཁོ་རང་རང་ཕེབས་ནས་ཨ་ནི་གཞི་ནས་ཨ་ནི་ཁ་ཕྱེ་ཨ་ནི་གཞི་ནས་ཨ་ནི་ཝ་རན་ཊི་འདི་ཨ་ནི་ཏག་ཏག་རག་གི་རེད། གཞན་པ་ང་ཚོ་སོ་སོ་རང་གིས་ཕྱེ་བ་ཡིན་ན། ཤོག་སྒམ་ནང་ནས་ཨ་ནི་ཨ་ད་ཅ་ལག་ཡར་མར་འཁྱེར་གྱི་འདུག་གོ་འདུག་ཨ་ནི་ཅིག་ཟུར་ནས་ཆག་པ་སོགས་རེད། ད་ཨ་ནི་འདི་གི་ནང་ལོགས་ལ་ཨ་ནི་ཅིག་སྐྱོན་འགྲོ་བྱས་པ་ཡིན་ན་ཨ་ནི་ཝ་རན་ཊི་འདི་མེད་པ་ཆགས་འགྲོ་གི་རེད། འོ་འགྲོ་ཞིག་རེད་ཤག་ཨ་ནི་ཨབ་ཀ་ནམ་ཀྱ་བྷ་ཡ། ཀུལ་དིབ། ཀུལ་དིབ། ཨ་ཆ། ཀུལ་དིབ་རེད་ཤག་ཨ་ནི་ཁོ་རང་ཨ་ད་ཞའོ་མི་གི་ཨིན་ཇི་ནི་ཡར་རེད་ཤག་དེ། अच्छा, फिर इसके बॉक्स अनबॉक्स करते हैं पहले, है ना? जी, सबसे पहले। ठीक है। First lock open side. དང་པོ་དེ་ནས་ནས་ཕྱེ་དགོས་འདུག་འདི་གི་ལོག་སིས་ཊམ་ཡོད་ར། དེ་ལ་འདུག་འདི་འདི་འདྲ་བཞིན་ཁ་ཕྱེ་གི་འདུག་ང་ཚོས་འདི་མནན་ར། འདི་འདྲ་བཞིན། འདི་དང་། འདི་མནན། དེ། सिम खुल जा, हाँ? आपने कितने टीवी खोला इधर? पाँच लगा। पाँच लगा चुके हैं। ये 55 इंच वाला। अले, ད་འདི་55་ཨིན་ཆི་དེ་རེད་འདི། ཊི་ཝི་འདི། ཝའོ། ཏབ་ཏབ་ཞུ་ཞུ་དེ་སི་ད། དེ། ཞ་ཉུ་ལས་བཀྲ་བ་ཡོད་ཟེར་ད་འདི་ད་དཀོན་མཆོག་གསུམ། ཨོ་ཁེ། Carry bag system. ཨ་ཆ། ཀེ་རི་བེག་རེད་ཤག་འདི་ཨ་འདི་ཨ་ནི་དེ་ནས་ནི་ཨ་འདི་ཇུས་བཟོས་ཤག ठीक है। इधर रख दो, इधर रख दो। क्या चीज बनाया है ना, बिल्कुल पतला कसम। बहुत ज़्यादा स्लीक है ये तो। बहुत ज़्यादा स्लीक। Remove the carry bag. अच्छा, अरे, ठीक है। དེ་སི་ད། དེ་དེ་ཏབ་ཏབ་ད། ཕོ་ཀས་ལི་དེ། ད་འདི་རོ་ཞ་ཉུ་འགྲོ་གྱི་ན། ཞ་ཉུ་འདི་དེ་བཞག་པ་ཡིན་ན། ད་ཞ་ཉུ་ལས་བཀྲ་བ་འདུག་འདི་རྒྱབ་དེབ་འདི་ནས་ནི་དེབ་པོ་འདི་ཏབ་ཏབ་རེད་ཤག་འདི་ནས་ནི་མ་མེན་འདི་མ་དར་བོར་ཌི་དང་འདི་ཚོ་ཚང་མ་འདི་ཡོད་ས་རེད། དེ་ལ་སི་ད་རོ། དེ་ལ་འདི་རེད་ཤག་འདི་གི་རི་མོཊ་དང་ཨེག་སེ་སི་རི། ཨེག་སེ་སི་རི་འདུག་གི་འདུག་དེ་མཉམ་དུ་པ་ཝར་ཀེ་བལ་ཞིག་སླེབས་ཀྱི་འདུག་ཨ་ནི་ཅུ་སི་ཁ་ཤས་ཤིག་སླེབས་ཀྱི་འདུག་འདི་འདི་སི་ཊེན་ཌི་འདི་རེད་ཤག་བླངས་ས་དེ་རོ། འདི་འདི་རི་མོཊ་འདི་རེད། འདི་འདི་ཨ་ད་བརྙན་འཕྲིན་འདི་ཨ་ནི་ཨ་ད་ཨོན་ལའིན་ཨ་ད་xiaomi.com, mi.com རེད། mi.com ནས་ཉོ་རྒྱུ་རེད། ཨ་ནི་འདི་འདི་49999ལབ་ན་ད་50000འདྲ་ཅིག་རེད་འདི། ཨ་ནི་55་ཨིན་ཆི་ག་ཅིག་སའི་ཛི་རེད། འདི་ནང་ལ་ཨན་ཌྲོ་ཡིཌ་ཊི་ཝི་དང་ཨ་ནི་ཨ་ད་འདི་ཞའོ་མི་གི་ཨ་ནི་པེ་ཆི་ཝོལ་ལབ་ཡ་ཅིག་རེད། འོ་འདི་ནས་ཨ་ནི་ལྟད་མོ་སྟོང་ཕྲག་མང་པོ་ལྟ་ཡ་འདུག་འདི་ནང་ལ་ཨ་ནི་པེ་ཤ་མ་སྤྲད་ནས་པེ་ཤ་སྤྲད་དགོས་ཡ་མི་འདུག་འདི་ལ་དམིགས་བསལ་ག་རེ་ཡོད་ཟེར་ན་ཇི་ཨོ་སི་ནི་མ་ལབ་ཡ་ཅིག་རེད་བ། ཇི་ཨོ་སི་ནི་མ་འདི་འདི་ནང་ལ་ལྷོད་ལྷོད་བྱས་འགྲོ་གི་རེད། འོ་འདི་གི་དཀའ་ངལ་ཅི་ཡོད་མ་རེད། ཨ་ནི་ཨོན་ལའིན་ད་འདི་ལ་ཨིན་ཊར་ནེཊ་ཅིག་མཐུད་ན་ཨ་ནི་ནང་ལ་ཀེ་བལ་མ་དགོས་ནའི་འགྲིག་གི་རེད། ད་ཇི་ཨོ་ཊི་ཝི་དང་ཇི་ཨོ་སི་ནི་མ་དང་ཚང་མ་ལེན་དགོས། On है switch. Switch on རེད་དེ། On. Switch on. ད་འདི་ཨོན་བྱས་ན་དེ་འདྲ་བྱས་ད་བརྟག་དཔྱད་བྱེད་དགོས་རེད་དེ་ཡང་ད། ཊི་ཝི་སིམ་དེ་ཞའོ་མི་ཨེམ་ཨའི་སྟོན་གྱི་འདུག་དང་པོ་ར། ད་ད་བུཊ་བྱེད་དུས་གོ་དུ་དེ་འདྲའི་འགྲོ་ཤར་གི་འདུག་འདི་ཐེངས་དང་པོ་ཡིན་ཙང་གི་དེ་དུས་ཚོད་དེ་མང་ང་འགོར་གི་ཡོད་ཀྱི་རེད། གང་ཡིན་ཟེར་ན་འདི་ནང་ལོགས་ལ་ནི་འདི་སེ་ཊ་ཨབ་བྱེད་དགོས་ར། ये सेटअप कर रहे हैं, इसके कारण थोड़ा यहाँ टाइम ले रहे हैं ना। हाँ, स्टार्ट। एंड्रॉइड करके है ना। सर, इसमें चेक। ठीक है? ओके। ओके। इसमें चेक ठीक है। ད་ང་ཚོ་ཅེག་བྱེད་ས་རེད། ཨ་ནི་འདི་ནང་ལ་འདི་ཨན་ཌྲོ་ཡིཌ་རེད་ཤག་ཨ་ནི་ཨན་ཌྲོ་ཡིཌ་གི་ཝར་ཞན་ག་རེ་ཡོད་མེད་དང་འདི་ནང་ག་རེ་ག་རེ་ཁྱད་ཆོས་ཡོད་མེད་འདི་ད་ང་ཚོ་འགོ་ནས་ཨ་ནི་པར་ནས་གཟིགས་དགོས་རོ། ཨ་ནི་ད་འདི་ག་རེ་ཟེར་ན་བརྟག་དཔྱད་བྱེད་ཆེད་དུ་ཨ་ནི་ཁོང་ཚོ་ཨིན་ཇི་ནི་ཡར་གྱི་ཀའུན་སིལ་ཨ་ནི་པར་ནས་གཟིགས་ད་ཏག་ཏག་འདུག་མི་འདུག་ གཞན་པ་ཏག་ཏག་མེད་ན་འཕྲོ་བརླག་འགྲོ་ཡོད་པ་ཡིན་ན་ཨ་ནི་ཁོ་ཚོ་ཡང་ཕར་ང་ཚོ་འཁྱེར་འགྲོ་གི་རེད། ཁོ་ཚོ་གི་ཨེ་པུ་རུ་ཝལ་ཐོག་ནས་ཨ་ནི་ཕར་སྐྱོན་ཡོད་ན་སྐྱོན་ཁོ་ཚོ་སྐྱོན་འདུག་ལབ་ཀྱི་རེད། Table stand. ཨ་ལས་འདི་སི་ཊེན་ཌི་འདི་རེད་ཤག་ལངས་ས་དེ། རའིཊ། རའིཊ་ལ་བྲིས་ཤག་འདི་ལ་ཨ་ནི་ཁྱད་ཆོས་གཞན་པ་ག་རེ་ག་རེ་འདུག་ཟེར་ན། HDMI འདུག་འདི་ལ། HDMI གཅིག་བྱས་གཉིས་བྱས་གསུམ། HDMI གསུམ་འདུག USB2འདུག USB2གཉིས་འདུག་རོ། འདི་ལ་གཟིགས་པ་ཡིན་ན། ཨ་ནི་གཞན་པ། ཨོ་ཌིའོ་ཇེག་ཡོད་མ་རེད། ཨ་ཆ་དེ་ལ་འདུག་འདི། ཨེན་ཊི་ན་འདུག་དེ་ལ་ཨེན་ཊི་ན་ག་རེ་འདུག་ཨ་ནི་དེ་ལ་ཨ་ནི་SPDIF་ལབ་ནས་འདུག་རོ། ཨ་ནི་AV གི་ཨིན་པུཊ། RCA རང་ཉི་མ་ཀེ་བལ་སེར་པོ་དང་ཅིག་ཡོད་བ། སྔོན་པོ་དང་ནག་དམར་པོ་འདི་བྱས། ནོཊ་བུག་ག་ཅིག་འདི་འདུག་འདི་ལ་ནང་དེ་WiFi ཡོད་རེད། ཡིན་ནའི་ཏར་ཁུ་མཐུད་ཤི་བ་ཡིན་ན་སོ་སོ་ལ་ཨ་ནི་སིག་ནལ་འདི་ཡོད་རོ། ཨིན་ཊར་ནེཊ་གི་སིག་ནལ་འདི་ཨ་ནི་ཆ་ཚང་ཕུལ་ཞིག་རག་གི་རེད། འོ་དེ་ལ་ཨ་ནི་དེ་ཁྱད་པར་འགྲོ་གི་རེད། འོ་ཅི་ནོཊ་བུག་ཁོ་རང་ཏར་ཁུ་ལེན་ཀེ་བལ་འདི་དགའ་བ་ཡིན་ན་ཡག་ག་ཡོད་རེད། ཨོ་ཀེ། ཨིན་སི་ཊོལ་ཆགས་སོང་། अब इधर रखना है। འདི་རི་མོཊ་འདི། འདི་རི་མོཊ་འདི་ཡང་སི་མཱརཊ་རི་མོཊ་རེད། Wi-Fi से होते हैं कि Bluetooth से होते हैं ये? Bluetooth से। ད་འདི་རི་མོཊ་འདི་Bluetooth ནས་བརྒྱུད་ནས་ལས་ཀ་བྱེད་ཀྱི་རེད་འདི། ཡིན་གཅིག་མིན་གཅིག་ཡང་འདི་ཁ་ཐུག་དགོས་ར། སྔོན་མ་ཡིན་ན་IR ག་ཅིག་ཡོད་ར། IR ནང་བཞིན་བཙུགས་དགོས་མ་རེད། འདི་ཁ་ཐུག་དགོས་ར། འདི་བྱས་ཤིང་འདི་དགོས་ར། སོ་སོ་ཡིན་གཅིག་མིན་གཅིག་དཔེ་ཁོ་འདི། འདི་ན་སྟོན་དགོས་མ་རེད། འདི་མཉམ་དུ་བེ་ཊི་རི་ལེན་གྱི་མི་འདུག་བེ་ཊི་རི་འདི་སོ་སོ་བླུག་དགོས་འདུག་བེ་ཊི་རི་དང་པོ་ནས་ཉོས་ནས་བཞག་ན་ཡག་པོ་འདུག་དེ་Bluetooth རྒྱབ་ཤག Bluetooth གི་རྟགས་འདུག་དེ་ལ། འདུག་བྱས་རི་མོཊ་དེ་དེ་རེད་ཤག་ཨ་ནི་Google གི་search ཡོད་རེད། Google search ཡོད་རེད། དེ་ལ་voice command སྤྲད་ཡོད་རེད། དེ་ལ་ཨ་ནི་འདི་དེ་navigation ཕར་ཚུར་བྱས་བྱས། ཨ་ནི་ཡང་plus དང་minus འདུག་ཨ་ནི་MI གི་home button དང་དེ་འདྲ་འདུག་འོ་འདུག་རེད་ཤག་ད་དེ་འདྲའི་set up བྱས་རེད་ཤག set up བྱེད་སྟངས་དེ་དེ་འདྲའི་འདྲ་ཞིག་རེད་ཤག་ད་འདི་དེ་ང་ཚོ་ཅིག་མགོ་རྙོག་དེ་ང་ཚོ་ལེན་དགོས་མ་རེད། གང་ཡིན་ཟེར་ན་འདི་མགོ་རྙོག་དེ་ཆ་ཚང་ཅིག་ད་ཨིན་ཇི་ནེར་ཁོ་རང་གིས་ཨ་ནི་ལས་ཀ་བྱེད་ཀྱི་རེད། འདི་ཆ་ཚང་སྒྲིག་དེ་ཨ་ནི་ང་ཚོ་ལ་དེ་ད་དེ་གི་འདུག་ཨ་ནི་འདི་ད་ས་ཆ་region བདམས་པ་རེད་ཤག་ཨ་ནི་སོ་སོ་གི་སྐད་ཡིག་དེ། ཨ་ནི་འདི་TV དེ་གའི་དེ། ཨ་ནི་སོ་སོ་གི་WiFi། WiFi མཐུད། WiFi གི་password འདི་བླུགས། འོ་ཡ། ཨ་ནི་འདི་password འདི་བླུགས་ས་རེད། ད་update འགྲོ་ཅིག་ལྟ་གི་འདུག་འདི་ན་རེད་བ། Android system update, please Android. ད་འདི་ལ་internet མགྱོགས་པོ་དགོས་འདུག་ཨ་ནི་internet མགྱོགས་པོ་ཡིན་ན་ནི་Android དེ་ཨ་ནི་ཨ་ད་software བྱེད་ར། འོ་འདི་update བྱེད་ཀྱི་འདུག་ཨ་ནི་འོ་འདི་ཨ་ད་Android8.1ལ་ནི་ཨ་ནི་འདི་རེད་ཤག Android གི་Oreo འདི་རེད་ཤག་ཨ་ནི་update འདི་8.1རེད་ཤག Google ག་ཅིག་ཨ་ནི་terms and condition འདི་ཚོ་རེད་ཤག་location ས་ཆ་དེ་ག་བ་འདི་བྱེད་ཡོད་མེད་བྱེད་ར། ཨ་ནི་འདི་བརྙན་འཕྲིན་དེ་ནི་ས་ཆ་ག་བ་ལ་ཡོད་མེད་སྟོན་བྱས། འོ་འདི་རེད་ཤག Choose name of your MI TV. འོ་ད་ཞུ་ལ་ཞེ་པོ་རྒྱག་ཆོག་པ་རེད་འདུག་ད། སོ་སོ་གི་terms and condition ཚང་མ་accept བྱས་བྱས། Welcome to Android TV བྱས། འདི་ངོ་སྤྲོད་འདྲ་བོ་ཞིག་འདུག་ར། འདི་ནང་ལ། འདི་དེ་ཡང་ད་4K quality རེད། འདི་ག་ཅིག་འདི་ག་Chromecast built in རེད་ཤག་ཨ་ནི་patch wall འདུག་འདི་ནང་ལ་patch wall འདི་ག་ནི་ལྟད་མོ་མང་པོ་ཞིག་འདི་ནང་བྱས་ཡོད་རེད། Endless scrolling for contents right and home page ལ་བྱས་ན། Instant play ཨ་ནི་video དེ་ཚོ་ལམ་སང་ཚོ་play བྱས་ཡ་དང་། Entertainment, explore TV show དང་དེ་འདྲ་མང་པོ་བྱས་འདུག And what do you need? MI button access འདུག་འདི་ནང་patch wall ག་ཅིག་རེད་ཤག་ད་འདི་Google གི་Play Store འདུག YouTube བྱས། ཨ་ནི་Media Player དང་TV Guide བྱས། Live TV ལྟ་ཡ་འདུག More ཨ་ནི་མང་པོ་ཞིག་འདུག་འདི་ནང་། འདི་ནང་ལ་སོ་སོ་གི་YouTube དང་འདི་ཚང་མ་ད་ཨ་ནི་ཡོད་རོགས། ཨ་ནི་apps འདི་ཚོ་ཚང་མ་download བྱས་འདིར་ཤར་གི་འདུག་འོ་འདི་འདྲ་ཞིག་རེད་ཤག་འདི། ཨ་ནི་HDMI ཟེར་བ་ནི་HDMI གསུམ་དང་TV བྱས། ད་དེ་རྒྱབ་ནས་ཨ་ཅེ་ལ་ག་ཅི་གོ་ཨ་ཅེ་ཀེ་བལ་ལ་ག་བ་ཡིན་ན། HD ཡོད་རེད་དེ་ལ། HD नहीं लगा हुआ अभी। HD नहीं लगा हुआ। HD आप बाद में देखेंगे लगाना है कि नहीं। वैसे वो सोच रहा है कि बस इंटरनेट ही के काम कराऊं, काम इंटरनेट से। अच्छा, इंटरनेट से। केबल बंद करने का सोच रहा है, क्योंकि आपको सब कुछ तो उधर मिल रहा है। पैच वॉल में क्या क्या होता है? पैच वॉल इनका अपना है। जैसे इसमें आपके मूवीज हैं, स्पोर्ट्स के हैं, सीरियल है, न्यूज़ है आपकी। ད་དེ་མང་པོ་ཞིག་འདུག་ཨ་ད་བི་ཌི་ཡོ་དང་ཨ་ནི་གཞས་དང་འདི་ཉན་ཉན་དེ་འདྲས་འདུག་འདི་ནང་ལ་ཧྥི་རི་བི་རེད། རིན་མེད་པའི་ཡོད་རེད། ཡང་པེ་ཤ་སྤྲད་ནས་ཡང་སབ་སི་ཀ་རའིབ་བྱེད་དགོས་རེད། འོ་འདི་འདྲས་བི་ཡོད་རེད་འདི་ནང་ལ་རེད་བ། One time on Twitter, I heard Ariana was pregnant, so I got pregnant so we could be pregnant at the same time. Sound भी ཡག་པོ་འདུག इसका ऑडियो भी बहुत बढ़िया है। Ariana Grande told me my hair looked sexy. ད་འདི་ལ་ཡིན་གཅིག་མིན་གཅིག་སི་པི་ཀར་དང་དེ་འདྲས་དགོས་ས་མ་རེད། ཨ་ནི་ཁོ་རང་སྐད་དཔེ་ཡག་པོ་འདུག Ariana broke off an engagement. ད་འདི་ཨིན་ཊར་ནེཊ་ལ་རག་ལས་ཀྱི་རེད། ཨིན་ཊར་ནེཊ་ཡག་པོ་ཡོད་ན་འདི་གི་ཀོ་ལི་ཊི་འདི་ཚོ་ཡག་ག་སླེབས་ཀྱི་རེད། So I found a guy posting, and I broke off an engagement. སྐད་ཡག་པོ་འདུག་སྐད་དཔེ་ཡག་པོ་འདུག ये VIP movies है, उसको आप सब्सक्राइब करना पड़ेगा। सब्सक्राइब करना पड़ेगा। སབ་སི་ཀ་རའིབ་ཀར་ནས་པེ་ཤ་སྤྲད་ནས་ཉོ་དགོས་འདུག ये ओरिजिनल आता है, ये नहीं है इसका। ओरिजिनल। ये स्पोर्ट्स के इवेंट आते हैं। སི་པོར་ཊི་གི་ཨི་ཝེན་ཊི་ཚོ་སླེབས་འདུག་དེ་ན། मूवीज आ गई आपकी। མུ་བིས་ནི་འདུག ये लोकल मूवीज आ गई। ये टीवी शोज आ गए आपके। ཊི་ཝི་ཤོ་ནི་འདུག་ར། བིག་བོས་དང་ཀོ་མེ་ཌི་སར་ཀས་དང་ཚང་མ་འདུག English, music ནི། Original music. This one. For kids तो ཕྲུ་གུ་ཅིག་ཡང་ད་ལྟ་ཡ་འདུག एक बच्चे का लगाना एक। हाँ, यही लगा दो। हाँ, ये लगा दो, कोई भी लगा दो। क्योंकि बच्चे फैमिली वाले होते हैं ना। अच्छा, वूट से जाता है ये। ད་འདི་སི་ཊ੍ރི་མིང་འདི་བུཊ་ནས་བྱེད་ཀྱི་འདུག་ད་འདི་ཨེབས་འདི་ཡོད། ད་མོ་བཱའིལ་དང་འདི་ནས་ནང་ལ་ཡོད་རེད། འདི་ནང་ལ་ནི་སི་ཊ੍ރི་མིང་ཁ་ཐུག་བྱེད་ཀྱི་འདུག་འདི་དེ་ཡང་ཕྲུ་གུ་དེ་ཚོ་ཡང་ནང་ལ་ཕྲུ་གུ་ཡོད་མཁན་དེ་ཚོ་ཡིན་ན་ཨ་ནི་ཨིན་ཊར་ནེཊ་ཡོད་ཙམ་གྱིས་ཨ་ནི་དེ་ཚོ་གི་ད་ཕྲུ་གུ་གི་ཀར་ཊུན་དེ་ཚོ་ཆ་ཚང་ཞིག་དེ་ནང་ལ་གཟིགས་ཡས་འདུག་ད་ལྟ་ང་ཚོ་དཀའ་ངལ་དེ་ག་རེ་འདུག་ཟེར་ན་ཨིན་ཊར་ནེཊ་དེ་ག་ལེ་དེ་བོ་ག་ལེ་ཡོད་ཙང་གི་ཨ་ནི་ཡོང་ཐུབ་མི་འདུག ये बहुत इम्पोर्टेंट है, क्योंकि फैमिली वाले ज़्यादातर बच्चे को दिखाने के लिए भी। नेट बहुत खतरनाक है यार। बहुत खतरनाक। ད་དེ་ན་ཕྲུ་གུ་ཅིག་ཀོན་ཊེན་ཊི་དཔེ་མང་པོ་འདུག་ལྟ་ཡ་དེ་འདྲ་དཔེ་ཡག་པོ་འདུག་དེ། ठीक है भैया, बढ़िया है। अच्छा, सेटिंग है इधर, दिखा, सेटिंग आ दो। इनपुट्स। ये 1, 2। Google Cast དོ། Google Cast དེ་གང་ཡིན་ཟེར་ན་Google གི་Chrome Cast དེ་རེད། Chrome Cast དེ་ཨིན་བིལ་རེད་དེ་ནང་ལ། ཨ་ནི་སྒོར་མོ་3000་སྤྲད་ནས་ཨ་ནི་ཅིག་Google Chrome Cast ཉོ་དགོས་ར་ང་ཚོ། འོན་ཏེ་ཨ་ནི་འདི་ནང་ལ་ཨིན་བིལ་སྐོར་ལ་ཡོད་རེད། འོན་ཏེ་ཡག་པོ་ཞེ་པོ་ཅིག་འདུག་ཨ་ནི་འདི་ནང་ལ་འདི་ཝ་ལ་སི་ཊེལ་སི་བས་ན་སའུན་ཌི་བྱེད་རོགས། ཨ་ནི་པིག་ཅར་བྱེད་ཀོ་ལི་ཊི་དུ་སེ་ཊིང་དུ་ཅེན་ཇི་བྱེད་རེད། ཨ་ནི་ཨེབས་དུ་ཡོད་རོགས། ཨ་ནི་སི་ཀི་རིན་སེ་ཝར་དང་དེ་འདྲས་འདུག་ཨ་ནི་སི་ཊོ་རེཇ་དང་དེ་འདྲས་འདུག་འདི་ནང་ལ། Sound setting, picture setting, apps དུ་ར། ཨ་ནི་སི་ཀི་རིན་སེ་ཝར། Storage. སི་ཊོ་རེཇ། ཨ་ནི་ཨ་བའུཊ་ན་ཨ་བའུཊ་में एक बार क्या चाहिए था? ཨ་ནི་ཨ་བའུཊ་ལ་གཟིགས་པ་ཡིན་ན་device name, restart། ཨ་ནི་འདི་ཝར་ཞན་འདི་8.1བྱས་ནས་རེད་ཤག་འདི་འོན་ཀྱང་ཨོ་རི་ཡོ་འདི་ར། ཨ་ནི་Android security patch བྱས། ཨ་ནི་གང་ལ་འོན་འདི་རེད་ཤག་འོན་འདི་རེད་ཤག་ལགས་སོ། RCA། ཨ་ནི་དེ་ཆུ་ཚོད་དང་དེ་ཚོ་བྱས། ཨ་ནི་དེ་སེ་ཊིང་དེ་ཚོ་ཚང་མ་བྱས་འདུག Patch Wall དང་home screen དང་དེ་ཚོ་བྱས་འདུག་ཨ་ནི་Google ཁོ་རང་གི་བྱས། ཨ་ནི་सर, स्पीच ले दे रहे हैं, इसके अंदर तो वो सेटिंग करना पड़ेगा ना, ऑडियो। एक बार दबाइए तो, एक बार ये दबाइए तो ऑन करके। हाँ। ད་དེ་voice command དེ་sign in ད་sign in བྱེད་པ་ཡིན་ན་སོ་སོ་གི་ཨ་ནི་Google ག་ཅིག་དེ་ཨ་ནི་sign in བྱེད་པ་ཡིན་ན་ཨ་ནི་སོ་སོ་གི་Google གི་ཨ་ནི་ཨ་ད་སྐད་དེ་ཁོ་རང་གི་ཧ་གོ་གི་རེད། ཨ་ནི་སོ་སོའི་སྐད་དེ་ག་དུས་ཡིན་མིན་བརྗོད་རོགས། འོན་ཏེ་གི་ཨ་ནི་ཁོ་ལས་སླ་པོ་བྱས་ནས་ལམ་སང་སྔོག་ཡ་དང་དེ་ཚང་མ་བྱེད་ཀྱི་རེད། འདི་ནང་ལ་ཨ་ནི་པོ་རོ་སེ་སར་དེ་ཨ་ནི་64་bit quad core རེད་ཤག་ཨ་ནི་འདི་ནང་ལ་RAM་2་GB RAM དང་ཨ་ནི་ཨ་ད་སི་ཊོ་རེཇ་དེ་ཨ་ནི་ཤོང་ཚད་དེ་ཨ་ནི་GB་8་རག་གི་འདུག་ཨ་འདི་གི་Wi-Fi དེ་ཨ་ནི་5་GHz, 2.4་GHz དང་ཨ་ནི་5་GHz དང་གཉིས་འདུག་ཨ་ནི་Bluetooth དེ་4.2་རེད་ཤག་ད་ང་ཚོ་ཨ་ད་USB་2་རེད། འདི་ལ་USB ནང་ལ་ཨ་ད་4K་ག་ཅིག་ཨ་ནི་ཀོ་ལི་ཊི་ཅིག་ཨ་ནི་འདི་ནང་ལ་བི་ཌི་ཡོ་ཅིག་རེད། ད་འདི་4K་བི་ཌི་ཡོ་རེད་ཤག वाह, बढ़िया। དཔེ་ཤརཔ་འདུག་हमारा आई लेवल थोड़ा सा ज़्यादा होना चाहिए, अब कम है। རེད། ཨ་ནི་ཨ་ད་དེ་བྱུང་ན་ཨ་ནི་བརྙན་འཕྲིན་དེ་ཡར་བཀྱག་ན་ཡག་པོ་རེད་གསུངས་འདུག་ར། ཨ་ད་དེ་དམའ་བོ་ཡོད་ཙང་གི་དེ་ཡང་པར་ལྟ་ཡ་ལ་ཁྱད་པར་འགྲོ་གི་རེད། ཨ་དེ་གཟིགས་པ་ཡིན་ན། སྦག་སྦག་དེ་སྙིང་རྗེ་ཞེ་པོ་ཞིག་འདུག་པས་མཚན། ཀ་ལར་ཀོན་ཊྲ་སི་ཊི་དེ་ཚོ་ཡག་པོ་ཞེ་པོ་ཞིག་འདུག་དེ། We all have the potential. MI TV4 Pro གི་ངོ་སྤྲོད་དེ་འདྲའི་འདྲ་བོ་ཅིག་ཡིན། ཨན་བོག་སིང་དེ་དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་དེ་ཨན་བོག་སིང་རང་ཡིན། ཨ་ནི་དེ་ནང་ལ་ག་རེ་ག་རེ་ད་ཁྱད་ཆོས་ག་རེ་ཡོད་པ་དང་དེ་ཚོ་ངས་མདོར་བསྡུས་ཅིག་ངས་ཁ་ཅིག་ཅིག་ངས་ཞུ་ཡིན་པ་འོ་འདྲ་བོ་ཅིག་ཡིན། ཨ་ནི་འདི་ནང་ལ་ཨ་ནི་ཨ་ད་དམིགས་བསལ་འདི་ག་རེ་ཟེར་ན་ཨ་ད་4K་རེད་དེ། འདི་ནང་ལ་ཨ་ད་ཀོན་ཊེན་ཊི་ད་འདི་ནང་ལ་ཨ་ནི་གཟིགས་ཡས་མང་པོ་ཨ་ད་པེཆ་ཝོལ་དང་འདི་འདྲའི་བརྒྱུད་ནས་ཨ་ནི་མང་པོ་ཅིག་གཟིགས་ཡས་ཡོད་རེད། བརྙན་འཕྲིན་གཞན་པ་དང་གཟིགས་པ་ཡིན་ན་ཨ་ནི་ཨ་ད་སེམ་སང་དང་སོ་ནི་དང་འདི་ཚོ་འདི་གའི་གཟིགས་པ་ཡིན་ན་ཨ་ད་འདི་དེ་ཆེ་ཆུང་འདི་ག་ལ་ཨ་ནི་ཨ་ད་སི་མཱར་ཊི་ཊི་ཝི་ཡིན་པ་ཡིན་ན་ཨ་ནི་100000་དང་འདི་འདྲའི་བརྒལ་འགྲོ་གི་རེད། འདི་དེ་ཨ་ད་20000་རེད། ཨ་ནི་འདི་ནང་ལ་བེད་ཁོ་ཨེན་ཌོ་རོའིཌ་ཡོད་པ་བྱས། གུ་གལ་ཁོ་རོམ་ཀཱ་སི་ཡོད་པ་བྱས། ཨ་ནི་ཨ་ད་གུ་གལ་གི་སར་ཆ་དང་དེ་ཚོ་ཚང་མ་བེད་སྤྱོད་བཏང་ཡ་ཡོད་རེད། འོ་འདྲ་བོ་ཅིག་ཨ་ནི་ཁྱད་ཆོས་མང་པོ་ཞེ་པོ་ཞིག་འདུག་འདི་ནང་ལ། ཨ་ནི་འདི་སྔོན་མ་ཡིན་ན་རག་ཁག་པོ་ཞེ་པོ་ཞིག་འདུག་ཨ་ནི་བེད་ཁོ་རང་སེ་ཀེན་ཁ་ཤས་ཤིག་ནང་ལ་རྫོགས་འགྲོ་ཡ་དེ་འདྲ་འདུག་ཁོང་སེལ་དགོས་འདུག་ར། ད་ཨ་ད་ཁོང་ཚོས་ཀྱི་ཨ་ད་ད་པྲོ་ཌག་ཤན་འདི་མང་རུ་བཏང་ཡིན་ཟེར་ར། ཁོང་ཚོས་བཟོ་གྲྭ་ནས་ཨ་ནི་ཐོན་ཡ་འདི་ཨ་ནི་མང་རུ་བཏང་གི་ཡོད་ཙང་ཨ་ནི་ཁོང་ཚོ་ལ་ལས་སླ་པོ་ཞིག་རག་རེད། འོ་འདྲ་ཞིག་རེད་ཤག་ཨ་ནི་ཨ་ད་དེ་བརྙན་ཐུང་འདི་མཉེས་པོ་བྱུང་ན་ཡིན་གཅིག་མིན་གཅིག་ལའིཀ་དང་ཨ་ནི་ཤེར་བྱེད་རོགས་གྱིས། བརྙན་འཕྲིན་འདི་ཨ་ནི་གཟིགས་མཁན་དེ་འདྲ་ཡོད་པ་ཡིན་ན་ཨ་ནི་ངེད་ཀྱི་ཨ་ད་བར་ལ་ཌི་སི་ཀི་རིབ་ཤན་ནང་ལ་ཨ་ནི་ཨ་ད་འདི་གི་ཨ་ནི་ཁ་བྱང་འདི་ཡོད། ཨ་ནི་ཁ་བྱང་འདི་ཨ་ནི་མནན་ནས་ཨ་ནི་གཟིགས་ན་འགྲིག་གི་རེད། ངེད་ཀྱི་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་གྱིས། འདི་བ་དེ་སབ་སི་ཀ་རའིབ་ལ་ནི་དམར་པོ་ཅིག་ཡོད་རེད། ཨ་ནི་འོ་འདི་ལ་སབ་སི་ཀ་རའིབ་ལ་ནི་མནན་རོགས་གནང་། ལགས་སོ། ཐུགས་རྗེ་གནང་། བོད་རྒྱལ་ལོ།